ད་ལྟ་ཁ་སང་ཚེས་26་ལ་ད་ལྟ་སྐུ་ངོ་སྲིད་སྐྱོང་མཆོག་ད་ལྟ་ཨ་རིའི་རྒྱལ་ས་ནང་ལོགས་ཀྱི་བློ་འདོན་ལྟེ་གནས་ཁང་ད་Freedom House རེད། ད་ལྟ་Brookings Institute རེད། ཨ་ནི་འདིའི་མཉམ་དུ་ད་ལྟ་NED བྱས་བྱས་ད་ལྟ་དམངས་གཙོའི་གི་ད་ལྟ་དེ་རུ་བ་ཐེབས་རྩ་དེའི་ནང་ལ་ཨ་ནི་བཀའ་མོལ་གནང་ཡག་གོ་སྐབས་བྱུང་བ་རེད། ཨ་ནི་ད་ལྟ་Brookings Institute དེའི་ནང་ལ་ད་ལྟ་བློ་འདོན་ལྟེ་གནས་ཁང་འདིའི་ནང་གི་ད་རྒྱ་ནག་དང་རྒྱ་གར་གྱི་མཁས་པ་དེ་ཚོ་ལྷན་རྒྱས་ཨ་ནི་ད་ལྟ་བོད་དང་འབྲེལ་བའི་གི་གནད་དོན་ཐོག་ལ་བཀའ་མོལ་ཞིག་ཕར་ཚུར་ཞུ་ཡས་བྱུང་རེད། རྩ་བའི་སྐུ་ངོ་སྲིད་སྐྱོང་མཆོག་ནས་དེ་གསུངས་གནང་སོང་བ། ད་ལྟ་ད་རིང་གི་དེ་བློ་འདོན་ལྟེ་གནས་ཁང་དེའི་ནང་ལ་ངས་བཤད་པ་ལས་ལྷག་བྱས་བྱས་ཨ་ནི་རྒྱ་ནག་གི་མཁས་པ་ཚོ་གི་ཚུར་ཅིག་བསམ་ཚུལ་དང་དགོངས་ཚུལ་དང་རྒྱ་ནག་གི་གནས་སྟངས་དང་རྒྱལ་སྤྱིའི་གནས་སྟངས་དེའི་སྐོར་ལ་ཚུར་ཅིག་ཉན་འདོད་ཡོད། བཤད་འདོད་ཡོད་ཞེས་བྱས་གསུངས་གནང་སོང་། ཡིན་ཡང་ད་ལྟ་ད་ཕ་གིའི་ཚོགས་འདུ་འཚོགས་པའི་བརྒྱུད་རིམ་དེའི་ནང་ལ་ཁོང་ཚོ་ད་ལྟ་སྐུ་ངོ་སྲིད་སྐྱོང་མཆོག་ལ་དེ་གསུང་བཤད་གནང་ཡག་གི་གོ་སྐབས་ཤིག་གནང་རེད། ཨ་ནི་རྩ་བའི་སྐུ་ངོ་སྲིད་སྐྱོང་མཆོག་ནས་ད་ལྟའི་བོད་ནང་ལ་ཆགས་འཇིག་གི་གནས་སྟངས་ག་འདྲ་ཡིན་མིན། ཛ་དྲག་གི་གནས་སྟངས་ག་རེ་ཆགས་ཀྱི་ཡོད་མེད་དེའི་སྐོར་ལ་ཨ་ནི་བཀའ་སློབ་རབ་དང་རིམ་པ་ཞིག་གནང་སོང་། ཨ་ནི་དེ་དང་མཉམ་དུ་ཨ་ནི་Brookings ད་གི་ད་ལྟ་བརྒྱུད་རིམ་འདིའི་ནང་ལ་རྒྱ་ནག་དང་ཕན་ཚུན་གྱི་ད་མཁས་པ་ཕར་ཚུར་བརྗེ་ལེན་བྱེད་ཡ་དང་མཁས་པ་ཕར་ཚུར་གྲོས་བསྡུར་གནང་ཡ་གི་ཨ་ནི་ལམ་སྲོལ་ཅིག་སྔོན་མ་ནས་ཡོད་རེད་བ། དེའི་ནང་ལོགས་ལ་ཨ་ནི་ད་ལྟ་བོད་ཀྱི་གནད་དོན་དེ་ཡང་ག་འདྲས་གླེང་དགོས་ཡོད་དམ་མེད། ཨ་ནི་དེའི་སྒང་ལ་ཡང་ཁོང་ཚོའི་ངོས་ནས་ཨ་ནི་བོད་པའི་གནད་དོན་དེ་མདུན་སྐྱོད་ག་རེ་བྱེད་དགོས་ཡོད་མེད་དེ་ཚོའི་སྐོར་ལ་ཁོང་ཚོའི་ངོས་ནས་དགོངས་འཆར་ཅིག་བཏོན་གནང་སོང་ལགས། ད་མང་གཙོའི་ཐེབས་རྩའི་གི་ད་ལྟ་མཛད་རིམ་གཙོ་བོ་དེ་གཙོ་བོ་ད་ལྟ་མང་གཙོའི་ཐེབས་རྩའི་གི་འགན་འཛིན་གསར་པ་བསྐོ་བཞག་གནང་བྱས་བྱས་ཨ་ནི་དྲ་ཐོག་ཏུ་ནི་སྐུ་ངོ་སྲིད་སྐྱོང་ཅིག་སྔོན་མ་མཇལ་གནང་རེད། ད་རིང་དངོས་སུ་མཇལ་དེ་ཐེངས་མ་དང་པོ་ཆགས་ཡོད་དུས་ཙམ་པ་དེའི་ཐོག་ནས་ཨ་ནི་ཚོགས་གཙོ་དང་ཚོགས་གཙོ་སྦྲེལ་པོ་མཉམ་དུ་ཕར་ཚུར་མཇལ་འཕྲད་གནང་ཡ་དང་ཨ་ནི་བཀའ་མོལ་གནང་ཡ་གི་གོ་སྐབས་བྱུང་སོང་། དེའི་སྐབས་སུ་སྐུ་ངོ་སྲིད་སྐྱོང་མཆོག་ནས་ད་ལྟ་བར་དུ་མང་གཙོའི་ཐེབས་རྩ་ནས་བོད་ཀྱི་རྩ་དོན་དང་ཆེད་དུ་ཨ་ནི་མང་གཙོའི་འཕེལ་རིམ་གྱི་ད་གོང་འཕེལ་ཆེད་དུ་ཨ་ནི་རོགས་དངུལ་གནང་བ་དང་རྒྱབ་སྐྱོར་གནང་བའི་ད་ལོ་30་ལྷག་གི་ཉམས་མྱོང་ཞིག་ཆགས་བསྡད་ཡོད་རེད། དེའི་སྒང་ལ་ཨ་ནི་ཐུགས་རྗེ་ལེགས་གསོལ་ཞུ་ཡས་ཀྱི་ཨ་ནི་དེ་གནང་རེད། དེ་དང་མཉམ་དུ་ཨ་ནི་མང་ཚོགས་ལ་གཏམ་བཤད་གནང་ཡས་ཀྱི་ཅིག་ལས་འཆར་ཞིག་བསྒྲིགས་གནང་བཞག་ཞེས་ཞུ་ཡས་ཡིན། ད་དེ་གནད་འགག་ཅིག་ཆགས་ཀྱི་ཡོད་རེད་བསམ་གི། གང་ཡིན་ཟེར་ན་ད་ལྟའི་གི་རྒྱལ་སྤྱིའི་གི་འཁྲུག་ཆ་དོད་པའི་གི་རྒྱལ་སྤྱིའི་གི་ད་ཆབ་སྲིད་ཀྱི་འགྱུར་ལྡོག་ཆེན་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད། འདིའི་ནང་ལ་ད་ལྟ་རྩ་བའི་གི་ཅེཀ་སྤྱི་མཐུན་རྒྱལ་ཁབ་འདྲ་བོ་ཞིག་ཡིན་པ་ཡིན་ན་ཨ་ནི་ཐོག་མ་ཉིད་ནས་ཨ་ནི་རྒྱལ་ཁབ་མང་གཙོའི་རྒྱལ་ཁབ་ཅིག་ཆགས་པ་ནས་བྱས་བྱས་ཨ་ནི་སྐྱབས་མགོན་རིན་པོ་ཆེ་དང་ཨ་ནི་ཐུགས་ཐག་ཉེ་བོ་ཡོད་པའི་གི་འགོ་ཁྲིད་ད་ལྟ་ཝེ་ཀི་ལབ་ཧ་ཝེལ་ཞུ་མཁན་ཞིག་ཡོད་རེད། ཁོ་རང་མཉམ་དུ་ད་ལྟའི་ཁོ་རང་འགོ་འཛིན་ཆགས་ནས་བྱས་བྱས་བོད་དང་སེམས་ཐག་ཉེ་བོ་ཞེ་པོ་ཅིག་བྱས། སྐྱབས་མགོན་རིན་པོ་ཆེ་ཐུགས་ཉེ་བོ་ཞེ་པོ་ཅིག་ཡིན་པའི་གི་གནས་སྟངས་ཡོད་ནས་ད་ལྟའི་གི་ཅེཀ་སྤྱི་མཐུན་རྒྱལ་ཁབ་ནང་ལ་གཞུང་དང་མི་མང་དང་གྲོས་ཚོགས་དང་གང་ཅིའི་ཐད་ནས་བོད་ལ་རྒྱབ་སྐྱོར་ཚད་མཐོ་བའི་རྒྱབ་སྐྱོར་ཡོད་པའི་གི་རྣམ་པ་ཅིག་གསལ་པོ་ཞིག་ཐོན་ཐུབ་ཀྱི་ཡོད་རེད་བསམ་གི། ཨ་ནི་འདིའི་གི་མཚོན་རྟགས་འདི་ཨ་ནི་ཁ་སང་ད་ལྟ་ཞོགས་ཀས་ཨ་ནི་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་ཕྱི་སྲིད་བློན་ཆེན་དང་སྐུ་ངོ་སྲིད་སྐྱོང་མཆོག་མཇལ་འཕྲད་གནང་ཡའི་གོ་སྐབས་བྱུང་ཡོད་རེད་ཞུ་ཡིན། ད་སྐུ་ངོ་སྲིད་སྐྱོང་མཆོག་ད་ལྟ་ཨ་རི་ལ་ཆིབས་བསྒྱུར་དང་ད་ཐུགས་འགན་འཛིན་སྐྱོང་གི་ཐུགས་འགན་བཞེས་བྱས་དང་པོ་དང་པོ་ཆགས་ཀྱི་ཡོད་རེད། གནད་འགག་ཅིག་ཆགས་ཀྱི་ཡོད་རེད་བསམ་གི། དེ་ཡོད་ཙམ་པ་ད་རིང་ཕེབས་མ་ཐག་ཏུ་ཨ་ནི་ཉི་མ་དང་པོ་ལ་ཨ་ནི་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་བོད་དོན་འབྲེལ་མཐུད་པ་བོད་དོན་འབྲེལ་མཐུད་པ་ཨ་ནི་ལྕམ་སྐུ་ཨུ་ཛི་ར་ཛེ་ཡ་མཉམ་དུ་མཇལ་འཕྲད་ཞིག་གནང་ཡོད་རེད། འདི་དང་ལྷན་དུ་ཨ་ནི་ཁོ་རང་གི་གོ་སྒྲིག་འོག་ལ་ཨ་ནི་ཌི་སི་དེ་རྒྱལ་སའི་གི་གནད་ཡོད་ད་དེ་འདྲ་གཞུང་ཚབ་དེ་ད་ཨ་རིའི་གི་མཐུན་ཕྱོགས་རྒྱལ་ཁབ་ཀྱི་གཞུང་ཚབ་ཁག་མང་པོ་ཞེ་པོ་ཅིག་གི་ལས་བྱེད་མཉམ་དུ་ད་ཆེས་མཐོའི་ལས་བྱེད་མཉམ་དུ་མཇལ་འཕྲད་གནང་ཡའི་གོ་སྐབས་ཅིག་བྱུང་ཡོད་རེད། ཨ་ནི་དེའི་རྗེས་ལ་ཨ་ནི་ཕོ་བྲང་དཀར་པོའི་ནང་ལ་ད་རྒྱ་གར་དང་རྒྱ་ནག་སྒང་ལ་ད་དེ་འབྲེལ་མཐུད་གནང་མཁན་ད་ལྟ་ཌོག་ཊར་ཀར་ཀེམ་བེལ་ཞུ་མཁན་ཁོ་རང་ད་གཙོ་བོ་ཕོ་བྲང་དཀར་པོའི་གི་ལས་བྱེད་ད་གོང་མ་ཞིག་ཆགས་སྡོད་ཀྱི་ཡོད་རེད། དེ་མཉམ་དུ་ཨ་ནི་སྐུ་ངོ་སྲིད་སྐྱོང་མཆོག་དང་མཇལ་འཕྲད་གནང་བྱས་བོད་ཀྱི་གནད་དོན་ཐོག་ལ་ཞིབ་ཅིང་རྒྱས་པའི་ཐོག་ནས་བཀའ་མོལ་གནང་ཡའི་གོ་སྐབས་བྱུང་ཡོད་རེད། དེ་དེ་ཨ་ནི་མ་འོངས་པར་མདུན་སྐྱོད་བྱས་བོད་ཀྱི་གནད་དོན་དེ་ད་མདུན་སྐྱོད་བྱས་ལ་ངའི་བསམ་པ་ལ་ཨ་ནི་ཡག་པོ་ཞིག་བྱུང་སོང་བསམ་པའི་གི་དེ་ཡིད་ཆེས་ཡོད། ཨ་ནི་ཡག་པོ་ཞིག་བྱུང་ཡང་བྱུང་སོང་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་རེས་ད་རྩ་བའི་ད་ལྟ་བོད་ཀྱི་གནད་དོན་དེའི་ཐོག་ལ་རྒྱ་རིགས་ཀྱི་བསམ་བློའི་གནས་ཚད་དེ་ཚུར་ཅིག་རྒྱུས་ལོན་ཡོང་བ་དང་། རྒྱབ་སྐྱོར་མཚོན་རྟགས་བྱུང་ཡ་དང་དེ་ཚོ་གནད་འགག་ཅིག་ཆགས་ཀྱི་ཡོད་རེད། དེ་ཡོད་ཙམ་པ་ལ་སྐུ་ངོ་སྲིད་སྐྱོང་མཆོག་ནས་ད་རིང་ཌི་སི་གཡས་གཡོན་ལ་ཡོད་པའི་གི་རྒྱ་རིགས་ད་དམངས་གཙོ་དོན་གཉེར་བ་ཡོད་རེད། རྒྱ་རིགས་ནང་མཁས་པ་ཡོད་རེད། ནམ་རྒྱུན་དུ་བོད་པའི་ཐོག་ལ་སེམས་ཤུགས་ཡོད་མཁན་དང་རྒྱབ་སྐྱོར་གྱི་མཚོན་རྟགས་བྱེད་མཁན་མང་པོ་ཞིག་ཆགས་བསྡད་ཡོད་དུས་ཙམ་པ་ལ་དེའི་ཐོག་ནས་ཨ་ནི་ཅིག་ཕར་ཚུར་བསམ་ཚུལ་བརྗེ་ལེན་བྱེད་ཡ་དང་། ཨ་ནི་དེའི་ཐོག་ནས་ཕར་ཚུར་ངོ་ཤེས་གནང་ཡ་དང་། དེའི་ཐོག་ནས་མ་འོངས་པ་མདུན་སྐྱོད་བྱེད་ཡའི་ཐོག་ལ་ཕར་ཚུར་འབྲེལ་ལམ་བཟོ་ཡ་ཞིག་ཡོད་དུས་ཙམ་པ་དེའི་ཐོག་ནས་ཨ་ནི་གལ་ཆེན་པོ་ཆགས་ཡོད་རེད་ཞུ་ཡ་ཡིན། ཨ་ནི་སྐུ་ངོ་སྲིད་སྐྱོང་མཆོག་ད་ལྟ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ལ་ཕེབས་དོན་ཚན་གཙོ་བོ་དེ་གཅིག་དེ་ད་ལྟ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་སྐུའི་འཁྲུངས་སྐར་སྲུང་བརྩི་ཞུ་ཡས་དང་འབྲེལ་བའི་ཐོག་ནས་རེད། ཨ་ནི་དེ་ལ་ཨ་ནི་རྒྱལ་ས་ཝ་ཤིང་ཊོན་ལ་ཨ་ནི་བཀྲ་ཤིས་ལྷུན་པོའི་མཁན་རིན་པོ་ཆེ། གདན་ས་བཀྲ་ཤིས་ལྷུན་པོའི་མཁན་རིན་པོ་ཆེ་ཨ་ནི་གཟིགས་རྒྱབ་རིན་པོ་ཆེ་དེ་ཕེབས་བྱས་བྱས་ཨ་ནི་མཉམ་མཐུན་ཐོག་ནས་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་རྒྱ་ཡི་བཙན་གནོན་ནས་མར་གློད་གྲོལ་ཐོབ་ཡས་དང་། ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་ད་ལྟ་གནས་སྟངས་ཇི་ཡོད་ག་འདྲ་ཡིན་མིན་དེ་ཨ་ནི་ཨ་རིའི་གི་ཕྱི་སྲིད་ལས་ཁུངས་དང་ཕྱི་སྲིད་ལས་ཁུངས་ཀྱི་འབྲེལ་ཡོད་ལས་བྱེད། ཨ་ནི་ཨ་རིའི་གཞུང་གི་ད་ལྟ་ཨ་ནི་ཆོས་དད་རང་དབང་གི་འགན་འཛིན། ཨ་ནི་བློ་འདོན་ལྟེ་གནས་ཁང་དེ་ཚོའི་ནང་ལ་ཕར་ཚུར་བཀའ་མོལ་གནང་ཡ་དང་དེའི་ཐོག་ལ་གནད་དོན་ཨ་ནི་བསམ་ཤེས་བྱས་ཀྱི་གོ་སྐབས་ཤིག་བྱུང་ཡོད་རེད་ཅེས་ཞུ་ཡ་ཡིན། ད་ལྟའི་གི་ད་ཁ་སང་ད་ལྟ་ཨ་རིའི་གཞུང་ཕྱི་སྲིད་ལས་ཁུངས་ནང་ལ་འབྲེལ་བ་ཞིག་གནང་ཡ་བྱུང་ཡོད་རེད། ཨ་ནི་དེ་ནས་རྒྱལ་སའི་གཡས་གཡོན་གྱི་བློ་འདོན་ལྟེ་གནས་ཁང་མཉམ་དུ་མཇལ་འཕྲད་གནང་ཡ་གི་གོ་སྐབས་ཤིག་བྱུང་ཡོད་རེད། ཨ་ནི་དེ་ནས་ད་ཨ་རིའི་ཕྱི་སྲིད་ལས་ཁུངས་ནང་ལ་ཡང་འབྲེལ་ཡོད་ཀྱི་ལས་ཁུངས་ཁག་ཅིག་ད་ལྟ་ཁ་སང་མཇལ་ཐུབ་ཡོད་མ་རེད། དེ་ཨ་ནི་ད་རིང་དང་སང་ཉིན་བར་ལ་མཇལ་འཕྲད་གནང་ཡ་དང་དེ་ཚོའི་གི་ལས་རིམ་ཞིག་བསྒྲིགས་ཡོད་རེད་ཞེས་ཞུ་ཡིན། ཨ་ནི་དེ་ནས་བྱས་བྱས་ཨ་ནི་གྲོས་ཚོགས་འཐུས་མི་མཇལ་འཕྲད་གནང་ཡ་གི་ལས་འཆར་ཞིག་བསྒྲིགས་ཡོད་དུས་ཙམ་པ་ལ་དེའི་ཐོག་ནས་ཨ་ནི་ཚེས་29བར་དུ་ཨ་ནི་རྒྱལ་ས་ནང་ལ་བཞུགས་ཡས་ཀྱི་གནས་སྟངས་མཛད་རིམ་གྱི་དེ་གནས་སྟངས་ཆགས་ཡོད་རེད། ཨ་ནི་དེའི་ནང་ལ་ད་ལྟ་ཨ་རིའི་གྲོས་ཚོགས་འོག་མའི་གི་ཚོགས་གཙོ་མཇལ་འཕྲད་གནང་ཡ་དང་། ཨ་ནི་ཇིམ་མེག་གྷ་ཝན་མཆོག་མཇལ་འཕྲད་གནང་ཡ་དང་། ཨ་ནི་དེ་མིན་གྱི་ཨ་ནི་གྲོས་ཚོགས་འཐུས་མི་གི་ཨ་ནི་ལས་བྱེད་པ་ཡང་ཁག་ཅིག་མཇལ་འཕྲད་གནང་ཡ་དང་། དེ་འདྲའི་ཨ་ནི་མཛད་རིམ་ད་རྒྱས་པ་ཞིག་དེ་རིང་ཐོག་ནས་ཨ་ནི་སྐུ་ངོ་སྲིད་སྐྱོང་མཆོག་ནས་ཨ་ནི་དེ་གནང་བྱས་བྱས་དེའི་ཐོག་ནས་ཨ་ནི་མཛད་འཆར་དེ་ཚོ་ཡག་པོ་ཞེ་པོ་བྱུང་གི་འདུག་ཅེས་ཞུ་ཡ་ཡིན།